ཁམས་བཟང་། སྐུ་ཁམས་བཟང་རྒན་ལགས། ལགས་ཁྱེད་རང་གནས་ཚུལ་གསུངས་གནང་དང་། ཁ་སང་ཟླ་བ་ཁ་བྲལ་འགྲོ་ཡིན་ལགས། ཁྱེད་རང་ཁ་སང་ནས་ཅོ་ད་ཅོ་ད་ཟེར་གོ་རེད། དགའ་རོགས་ཟེར་གོ་རེད། ཅོ་ད། ཨ་ནི་སོ་སོ་སོ་མ་སྟོན་མ་ཐུབ་པའི་ཟེར་བྱས་སེམས་སྐྱིད་ཅེས་མི་འདུག་སྒོར་མོ་གཉིས་ཅིག་ཁུག་མི་འདུག་གསུངས་གནང་དང་། གསུངས་གནང་། སེམས་སྐྱིད་མི་འདུག་ལོས་ཅི་གསུངས་གནང་དང་། ང་རེ་ད་ཁོང་ཚོ་མཉམ་དུ་བསྡད་དུས་ཙམ་པ་ང་རེ་ད་མི་གཅིག་དཀའ་ལས་རྒྱོབ་བྱས་སྤུ་གུ་གསོས། ཁོང་ཚོ་སྤུ་གུ་དཀའ་ལས་རྒྱོབ་བྱས་ང་རེ་གི་དཔེ་སོ་སོ་སོ་ཡག་མེད་ནས་དཀའ་ལས་རྒྱོབ་ཕྲུ་གུ་དཔེ་ང་རེ་མི་གཅིག་གི་ལས་ཀ་ཕྱིན་ཕྲུ་གུ་བལྟས་དེ་འདྲས་བྱས་བྱས་ད་ལོ་གཅིག་བཅུ་ཙམ་ཕྱིན་སོང་། སོ་སོ་ཕ་མའི་ལས་དུ་བ་རོགས་ད་ཅི་མ་བྱེད་ཅིག་སྤུན་ཀྱག་དེ་ཚོ་རོགས་མ་བྱེད་ཅིག་ང་རེ་མི་གཅིག་ཡོང་སྟེ། ནམ་རྒྱུན་ནས་ངེད་གཉིས་པས་སོ་སོ་སྡོད་ཡུལ་ནང་འཆམ་ཞེ་དྲག་མེད་པ། ཁོང་ཚོ་ཕམ་དང་སྤུན་ཀྱག་ཁ་ལ་བསྡད་ཅིག་ནམ་རྒྱུན་ནས་ཡག་པོ་ཞེ་དྲག་ཅིག་མེད། ཕྲུ་གུ་དུ་བ་འགྲོ་སོང་དེ་འདྲས་གཏོང་རོགས་ཅིག་དང་ང་འདུག་དཀའ་ལས་ཁག་གི་ཅིག་དང་། སྒོར་300 ཙམ་ 500 ཙམ་བསྐུར་དེ་དེ་ལ་ཡ་རྒྱག་རེས་སུ་ཤོག་ཏུ་བརྒྱབ་རྗེས་པས་འུ་པས་ཐུག་བཅུག་གི་ང་ལ། ད་ལོ་ 10 ཙམ་འགྲོ་གི་ལ། ག་སྲིད་དུ་བ་ང་ཕྱི་ཟླ་ 10 པའི་ནང་ལ་འཕྲུལ་ཆས་གནས་ཚུལ་ལྷག་ཅིག་བྱས། སྨན་ཁང་ནང་ལོགས་ལག་ཆག་ཅིག་བྱས་སྨན་ཁང་ནང་ལོགས་ལྕགས་བླུགས་དགོས་གལ་བྱུང་ང་ལ། ཁོང་ཚོའི་སེམས་ནང་ད་ང་བས་ཕན་ཐོགས་མ་བསམ་དྲན། ཕྱི་ཟླ་ 10 པའི་དུ་བ་སྒོར་ 29 སྒོར་མོ་དེ་ང་གཤག་བཅོས་བྱས། སང་ཉིན་དེ་ཁ་པར་སླེབས་རྗེས་ཁ་བྲལ་ག་འགྲོ་བསམ་ན། ཁ་བྲལ་ག་ཕྱིན་པ་ཡིན་ལ། ཁ་བྲལ་ག་ཤོག་ས་ང་ཁ་བྲལ་ག་ཡོང་ང་སྨན་ཁང་ནང་ཡོད་འདྲ་འགྲོ་ཐུབ་མིན་ཡང་རང་སྟབས་བདེ་བའི་སྨན་ཁང་ནང་ཤོག་ལབ་སྟེ་ང་སྨན་ཁང་ནང་སླེབས་དང་གཤག་བཅོས་བྱས་བྱས་ལབ་གང་འདུག་པའོ་ཅེས་བྱ་ཡོད་དང་སོ་སོ་ཁ་སྐྱབས་འདྲ། ཨ་ནི་ཉིན་ནས་གལ་སྲིད་མི་འདུག་དེ་ནས་ང་སྨན་ཁང་ནས་ཐོན། ཕྱི་ཟླ་ 11 པའི་ཚེས་ 21 ཉིན་ནས་ཡང་ཁ་པར་སླེབས་བྱས་ཁ་བྲལ་ག་འགྲོ་ཁྱོད་ང་ཕན་ཐོགས་མི་འདུག་དེ་ནས་ང་ཁྱོད་རང་ཕན་ཐོགས་མ་ང་གཟུགས་ཡག་མེད་པས་ཁྱོད་རང་ང་ཕན་མ་ཐོགས་ང་ཁྱེད་རང་ཕན་དགོས་འདུག་རྟོགས་པ་བྱས། དེ་དུས་ཡང་ཁ་བྲལ་ག་འགྲོ་ས་དེ་ང་ཨམ་ཁྲིད་བྱས་ཁ་བྲལ་ག་ཕྱིན་པ། ཕྱིན་མིན། ཁྱོད་རང་དངུལ་མང་ཞིག་སྤྲོད་མེད་ཡིན་ཙང་། ངས་དངུལ་འོ་དོ་མ་སྤྲད་ནས་ད་བར་ཕྲུ་གུ་ག་རེ་ཉར་གི་ལབ་ཡིན། ཕྲུ་གུ་སྤྲོད་མེད་ཟེར་གི་ངས་ཕྲུ་གུ་མ་སྤྲད་ན་ཁྲིམས་ཁང་འགྲོ། ཁྲིམས་ཁང་ཕྱིན་ཁྱོད་ང་པེ་ཤ་གང་དགོས་རྒྱག་དགོས་ཤེས་པ་ཅིག་མིན། སོ་སོའི་སྤུན་ཀྱག་ཁ་པར་རྒྱོབ་བྱས་ད་ཕྲུ་གུ་ཁྱོད་རང་སྤྲད་དགོས་པེ་ཤ་མང་ཞིག་སྤྲོད་མེད་ཟེར། ད་པེ་ཤ་མེད་ནས་ང་ལ་དགོས་ཡ་མི་འདུག་ང་ལ་དགོས་ཡ་དེ་ཚོ་སོ་སོ་ཡག་བྱེད་མཁན་ཅིག་བྱུང་ད་གི་བྱེད་མཁན་པ་དངུལ་གཙོ་བོ་མེད་བྱས་བྱས་ན་འོ་དོ་བྱས་པ་སི་ལེན་ག་ཕྱིན་པ། ད་ནི་ཁ་ཁ་བྱས་ཚར་བ་རེད་པས། ཉིན་ཁ་ཤས་ཅིག་ཕྱིན་ད་པ་སི་འོ་དེ་ཟླ་བ་གཅིག་གི་བསམ་དོན་དུས་ཚོད་དེ་པ་སི་དེ་ལེན་ག་ཕྱིན་ཉིན་གསུམ་མ་ཕྱིན་གོང་ནས་མོ་ཊ་ལེན་མ་ཤིན་ར་ཅིག་ཉོས་བྱས་བྱས་འོ་དེ་བཏང་བྱས་ཡོང་། ང་སྨན་ཁང་ནང་མི་རེ་སྒོར་གཅིག་དུ་བ་སྤྲོད་རོགས་བྱས་མ་བྱུང་། སྐད་ཆ་དྲི་མཁན་མི་འདུག་ནད་གཡོག་དང་གང་ག་ང་རའི་ཨམ་དང་བུ་ཚོ་རྒྱུགས་བྱུང་། དེ་ནས་ཡང་ད་ང་རའི་སེམས་ནང་ད་ཕྲུ་གུ་གཉིས་བྱས་སམ་ལོ་ལྟར་ན་འདི་གི་དཀའ་ལས་རྒྱོབ་སྟེ་ཕྲུ་གུ་ཡིན་བྱས་སམ་ཕ་ཁ་པར་རྒྱོབ་མེད་རོགས་ཏོག་ས་ཕམ་ན་གང་ག་ད་ང་ཚོ་ཁ་པར་མ་ལེན་ང་ཕ་རྒྱག་མེད་བྱས་ཡང་། ཁ་བྲལ་གི་ཉིན་དེ་ལམ་སང་སྐོར་ཁ་པར་སླེབས་བྱས་དེ་རིང་དུས་ཚོད་གང་ཡིན་མིན་ཁྱོད་རང་ཧ་གོ་ཡོད་པས་ཟེར་ནས་ཧ་གོ་ཡོད་ཟེར་པའི་ཕྱིན་ནས་དཔེ་སུ་སུ་ཨར་མ་དེ་བྱས་ཆོག་ཏུ་སྐོར་ངུ་ཡོད་མིན་འོ་དོ་བྱས་ཁ་བྲལ་བ་ཡིན། ཨ་ནི་དེ་ནས་དེ་ཤ་གྲྭ་པ་ག་བ་ཞིབ་ཅིག་རྒྱག་རེས་མེད། དེ་སྤུ་གུ་ནང་བཅོས་བྱས་ན་སྤུ་གུ་ཁ་པར་ཧྲིལ་པོ་ལེན་མི་འདུག་ཟེར་ན། དེ་ཧྲིལ་པོ་ཡོང་འདུག་སྤུ་གུས་མ་ལེན་དེ་ངའི་ཨ་མ་ཏོག་ཙམ་མ་གནང་བྱས་ད་དེ་རིང་སྤུ་གུ་ལྟ་ག་སླེབས་སོང་ག་དེ་རིང་སྤུ་གུ་ལྟ་ག་སླེབས་སྐད་སོ་སོའི་ཨ་མས་ཀྱི་ཁ་པར་བརྒྱབ་བྱས་ཕྲུ་གུ་ལྟ་ཤ་ལྟ་ག་མ་འགྲོ། ཁྱོད་མོ་མཉམ་དུ་འགྲོ་མ་ཅིག་ཟེར་བྱས་ཁོ་ཕར་བསྐོར་ནས། ཨ་ནི་ཁ་པར་ 20 ཙམ་བརྒྱབ་སྟེ་ཅེས་སླེབས་མ་སོང་། ད་ང་རེ་མ་བཞག་མི་ཐུབ་པས་ཅེས་བྱས་སེམས་སྐྱིད་ཅེས་མི་འདུག་ཨ་ནི་སྒོར་མོ་གཉིས་མ་འོ་ཅེས་སྐྱིད་མི་འདུག་ན་ལེ་སེ། ཁྱེད་རང་ག་རེ་གཤག་བཅོས་བྱས་པ་རེད། ང་ལག་པའི་ནང་ལོགས་ལག་ཆ་ལྕགས་བླུགས་དགོས་རུས་ཁོག་དུམ་གཉིས་བྱས་བྱས། ད་འདི་གཤག་བཅོས་བྱས་ཚར་བའི་རྗེས་ལ་ཡ་གཞུག་གུ་སྣང་དག་མེད་པ་དྲག་གི་རེད་པས། ད་ལྟ་སོ་སོའི་ད་ལག་ཡོད་མེད་འོ་ཅོ་དུ་བ་སྐུ་ཞབས་དེ་སྐུ་གདུང་ཐད་དུ་དེ་ཡག་བྱས་ཐུབ་མེད། ཨ་ནི་ཁ་ལག་ཟ་དུས་ཡིན་གཅིག་མིན་གཅིག་ཡ་གྲོགས་ཚོ་ཐོབ་ད་ཏོག་ཟ་ཐུབ་མེད། སྐྲ་དང་དུ་སུ་ཡང་མིན་སྐྲ་ཁང་ནང་ལ་བཏང་བ་ཡང་མིན་སྤུན་ཀྱག་དང་ཕམ་དང་རོགས་དུ་སུ་རོགས་བྱེད་ཡ་ འདི་ཚོ་གཏམ་འགྲོ་བྱས་ཨོ་འདྲས་ཅིག་ཡོད་དེ། ང་རང་ད་ལོ་ཏོ་མ་ནི་ཡོད་འདུག་སྡུག་རིགས་ཀྱི་ཡོང་ཨོ་འདུག་ཅིག་སོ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 ་མ་དོན་མ་འདུག་ཟེར་བྱས། ད་ང་རང་ཚུར་རེ་བ་རེ་ཞིག་ཕྲུ་གུ་སྙིང་རྗེ་བསམ་ཡང་ཚུར་རེ་བ་རེ་སྐྱོབ་ད་ཡང་དེ་རིང་ཁོ་རང་ཨ་མའི་ཁ་པར་ཅིག་སླེབས་ནས་ཡང་ཕྱིན། ཁོ་རང་ཨ་མའི་ལས་ནི་རྒྱུ་ན་ཡག་ཅེས་ཅིག་མེད་པེ་ཤ་ར་ཅིག་དྲན་གམ་ཅེས་ཕྲུ་གུ་ར་ཟ་དུ་བ་ཉར་རོགས་བྱས་ན་ཕྲུ་གུའི་ལྟོ་ཅིག་དེ་ནས་ལས་ངའི་རྩ་ནས་དངུལ་དུ་ཤ་ལེན་སྒོར་20་ཙམ་ཅིག་ལས་ཕ་ཅིག་ནས་ནམ་སང་ངའི་རྩ་ནས་ཕར་ལེན་ཨོ་འདྲས་ཅིག་ཡོད་ལ་ཕ་མའི་སོ་སོའི་ཕ་མའི་ཡག་མེད་ཅེས་སོ་སོའི་ཡག་མེད་ཅེས་ང་རའི་ཕ་མ་མེད་བྱེད་དུས་ལས་དེ་བ་མི་སྐོར་ད་ག་སླེབས་མ་བྱུང་། ཡ་ང་རང་དེ་ནམ་རྒྱུན་དེ་འདྲ་སེམས་ནང་བཞག་ཐུབ་མེད། ཁོ་ཚོའི་དུ་བ་མི་རེ་ས་མེད་བྱས་ནས་འདྲ་ཡང་འོ་འདྲ་ད་ག་ཅིག་གང་ཅིག་ཡོད་དེ་ཚུར་ཡང་ཅིག་མེད་མེད་ག་ན་ལས་ནད་ཡོད་ད་དུ་སུ་མི་རྒྱུབ་ཅེས་མདོ་ཁ་བྲལ་ག་འགྲོ་ཚེ། ད་ང་རང་ར་མ་སྡོད་སྡོད་མ་ཐུབ་པའི་སེམས་སྐྱིད་ཅེས་མི་འདུག་སྒོར་མོ་གཉིས་ཅེས་སྒུག་མི་འདུག་ན་ནི་སེ། སྤོ་མོ་འདྲེ་ད་སེམས་སྐྱིད་པའི་བྱ་འགུལ་དེ་ད་སྤོ་མོས་ཨ་ད་མ་འགུག་ང་བྱེ་མ་སྤང་བྱ་སོ་ངའི་ཨ་མ་ཡག་བྱས་སོ་ཀྱང་དེ་ད་ནི་སེམས་མ་སྐྱིད་ཚར་འགྲོ་གི་ལ། ན། དང་པོ་དེ་ང་ཚོ་ཚང་མ་ལོ་ང་ཚོ་ཚང་མ་སྐྱེ་བོ་ཕལ་པ་རེད་པ། མི་ཚེའི་ལམ་བུའི་ནང་ལ་ཡར་འགྲོ་དུས་ཙམ་པ་ད་གནས་ཚུལ་ཡག་སྡུག་མང་པོ་ཅིག་ཐུག་ཚིག་རེད་ལ། མཚམས་རེ་ཅིག་གར་སོང་རེད་ད། སྤྱི་ཚོགས་འདིའི་སྒང་ལ་ཡར་བསྡད་བྱས་མི་ཟེར་མཁན་དེ་བྱས་བྱས་ཆོག་ཨ་ཡོད་བསམ་བསམ་རེ་སོགས་པ་བསམ་བློ་དེ་འདྲས་འཁོར་སྲིད་ཀྱི་རེད། གནས་ཚུལ་དེ་འདྲས་ལྷག་སྲིད་ཀྱི་རེད། ཡིན་ནའི་ལས་ཁྱེད་རང་ལ་ཡང་ད་ལྟ་དེ་འདྲས་བྱེད་ཡག་གི་ད་མ་ཅིག་ཟ་རྒྱ་པོ་ཆགས་འགྲོ་ཡ། སོ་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 གི་རེ་བ་བརླག་འགྲོ་ཡ། འདི་བྱེད་ཡག་གི་ག་རེ་ཟེར་རེད་ཐོབ་ཐང་ཡོད་མ་རེད། གང་ཡིན་ཟེར་སོང་ན་ཁྱེད་རང་ལ་ཡང་ད་ལྟ་སྤུ་གུ་ཁྲིད་ཡག་ཡོད་རེད་པ། ལོ། བྱས་ཙང་ཁྱེད་རང་གིས་བསམ་འཆར་ག་རེ་ཞུ་ཡ་ཡིན་ཟེར་ན་གཞན་པའི་ཁ་སྐད་ཞུ་ཡ་མེད། ཁྱེད་རང་གིས་སྤུ་གུ་འདིའི་ཆེད་དུ་རིག་པ་སྒྲིམ་ན་ད། ཁྱིམ་ལ་ཁྱེད་རང་གིས་སྤུ་གུ་ག་འདྲས་སེ་མིག་དཔེ་སྟོན་ཉན་པ། དེ་གཅིག་བྱས། དེ་ནས་གཉིས་པ་དེ་ག་རེ་ཟེར་ན་ཁྱེད་རང་ལོ་ག་ཚོད་ཡིན་པ། ང་ལོ་32་ཡིན་ལ། ཁྱེད་རང་ལས་ཀ་ག་རེ་བྱེད་ཀྱི་ཡོད། ང་ནམ་རྒྱུན་སྤུ་གུ་ཉར་ཉར་མེད་ན་སྤུ་གུ་སློབ་གྲྭ་སྐྱེལ་སྐྱེལ་སྐྱེལ་སོ་སོ་དུ་བ་ད་སྔོན་མ་དུ་བ་ཡིན་སྤུ་གུ་ཆུང་ཆུང་གི་དུས་ཁོ་ཚོ་དངུལ་མ་སྤྲད་དུས་ཁོ་ཐག་ཁོ་ཐག་དེ་འདྲས་འགྲོ་ཡིན། འདྲས་བྱས་སྤུ་གུ་སུ་ཡང་ཕར་ཚུར་འདྲེས་ར་ས་ལོ་སྤི་ཉག་ཙམ་དེ་འདྲས་དེ་འདྲས་ལོ་ཚུར་ཁྱེར་འོང་འདྲས་བྱས་སྤུ་གུ་སུ་དེ་ཡོང་ད་སྤུ་གུ་ཡར་ཆེ་ཙམ་བྱས་ནས་ང་ཀུང་ཏི་ག་ལས་ཀ་འགྲོ་ཡོད། ཁྱེད་རང་གནས་ཚུལ་ལྷག་སོང་། དེ་གཅིག་བྱས། དེ་ནས་གཉིས་པ་དེ་ག་རེ་ཟེར་སོང་ན། རྒན་ལགས་ད་རེས་ཕར་ལྷ་སར་ལོག་བྱས། ཨ་ནི་ལོ་གསར་ཚར་བྱས། ཡང་ན་ལོ་གསར་གོང་ལས་འདི་བྱས་ཡོད། ལོ་གསར་ཚར་བྱས་ཨ་ནི་ང་ལས་དེ་ནས་ཅ་ལག་བཟོ་འདྲ་དེ་འདྲས་བཙོང་ཡ་ཡོད། དེ་བཙོང་དུས་ཙམ་པ་ངས་རང་ངའི་གི་འོག་ལ་ཡར་ཁྲིད་དགོས། ལགས་སེ། ཧ་གོ་སོང་། ལགས་སེ། ལོ། ད་འདས་ཟིན་པ་ཚང་མ་ཚར་ཚར་བ་རེད་ལ། མི་དང་བྱ་བ་ག་འདྲས་ཕྱིན་པ་རང་གིས་ཚང་མ་མཐོང་སོང་། ད་འདི་ལ་དང་ལེན་བྱེད་ད། ང་ཚོ་ད་དུང་འཚོ་བ་སྐྱེལ་དགོས་རེད་པ། ལགས་སེ། རང་ལ་ཡང་ད་དུང་སྤུ་གུ་ཡོད་རེད། སྤུ་གུའི་རེ་བ་རང་གི་གཟུགས་པོ་སྒང་ལ་ཡོད་རེད་ད། ལགས་སེ། མཁྱེན་སོང་ངས། ལགས་སེ། ཁྱེད་རང་འདི་ག་རེ་ངའི་头像点བྱས་འདི་ག་འདི་འགྲུལ་ཡས་ག་འདི་ངའི་ཁ་པར་ཨང་གྲངས་ཡོད། ལགས་སེ། ངའི་ཕ་གིའི་འཕྲིན་ཕྲན་སྒང་ལ་ཤོག་ཨ། ལགས་སེ། ཁྱེད་རང་གིས་ངའི་འཕྲིན་ཕྲན་དེ་ཡར་སྡོམ་དུས་རྒན་ལགས་ང་ད་ཅི་འདི་ནང་ལ་ཡོང་ཉན་དེ་ཡིན་ཟེར་བྲིས་ཤོག་ཨ། ཡི་གེ་ཤེས་ཀྱི་ཡོད་པས། ཡིན་ལགས་སེ་ཤེས་ཀྱི་ཡོད། འདི་བྲིས་ཤོག་ཨ། ལགས་སེ། ངས་རང་ངའི་དགེ་ཕྲུག་ཨང་དང་པོ་ཉར་དགོས་ད། ལགས་སེ། ང་ཅ་ལག་བཙོང་དུས་ཙམ་པ་རང་ལས་སྙིང་པོ་འདི་ཆེའོ། ལགས་སེ། ག་རེ་བྱེད་དགོས་རེད་ད། རིག་པ་སྒྲིམ་བྱས་ལངས་ཤོག་ད། གཞན་ག་རེ་བྱེད་དགོས་རེད་ད། ངུས་བསྡད་ན་ག་རེ་ཕན་ཐོགས་འདུག་ཕམ་ན་དེ་འདྲ་ལ་ཤེས་འོང་ཟེར་ན་ཡང་ཕམ། ཤེས་འོང་ང་རེད། ག་རེ་བྱེད་དགོས་རེད། ག་ཚོད་ག་རེ་ཕན་ཐོགས་ཀྱི་རེད། གཟུགས་པོ་ཡག་མེད་ད་ཤོད་མི་འདུག་ཨོ་ཡ་ད་ཤེས་ད་ཡང་མཐོང་ཆུང་བཤད་མེད་བསམ་དེ་ཚོ་ཆུང་འདུག་སེམས་ནང་ཁེངས་ཨར་ཏེ་མི་འདུག་རང་གི་ད་ལྟའི་བསམ་བློ་ལྟོས་ཨ། རང་ངས་ཨ། ཨོ་ད་གནས་ཚུལ་མི་ཚེ་ལམ་བུ་འདི་ནང་ལ་ང་ད་ལྟ་ལོ་འདིར་སླེབས་བྱས་ངས་འཇིག་རྟེན་འདིའི་སྒང་ལ་ཡིན་ནའི་འདྲ། སྤྱི་ཚོགས་འདི་ནང་གི་མི་དང་བྱ་བ་ག་འདྲས་ཡིན་མིན། ད་ཡང་ན་ཡང་མིན་ན་སོ་སོ་མདུན་གྱི་མི་ཡིན་ནའི་འདྲ། ད་ངས་ངོ་ཤེས་སོང་། ད་ད་རེས་ངས་སྨན་ཁང་ནང་ནས་ལག་པ་དེ་ཡར་དྲག་སོང་ན་ངས་སྟེར་མ་ལྟོས་ཤོག་ཨ། ངས་སྤུ་གུ་དེ་ངས་ད་ཅིག་ག་རེ་ཟེར་རེ་བ་བརླག་འགྲོ་བ། ཡང་ན་སྤུ་གུ་དེའི་གི་ང་མཉམ་པོ་ཅིག་ཟ་རྒྱ་པོ་ཆགས་སོང་ན་ངས་ད་ང་བྱུང་མ་སོང་བསམ་བསམ་ཅིག་ཤུགས་ཤིག་བརྒྱབ་བྱས་ཡར་མགྱོགས་ཙམ་དྲག་ཤོག་ད། སྨན་ཁང་ནང་ནས་མགྱོགས་ཙམ་མར་ཐོན་ཤོག་ད། ལགས་སེ། ག་རེ་ཕན་ཐོགས་འདུག་ངུས་ན་ག་རེ་ཕན་ཐོགས་འདུག་ད་སྨན་ཁང་ནས་ག་སི་ནས་ཐོན་པ། སྨན་ཁང་ཉིན་12་བསྡད་དེ་དེ་ནས་ཐོན་བྱས་ལག་ཨི་ཇི་སྐྱེ་ད་ལག་ཨི་ཇི་ལས་ཀ་བྱས་ཅིག་ལས་ཀ་ཀུང་ཏི་ནང་ལས་ཀ་བྱས་བསྡད་པ་ལ། ཨ་ནི་ཁ་སང་ད་དེ་རིང་འདུག་ལས་ཀ་མེད་ད་སྤུ་གུ་མ་བྱས། སྒུག་ཨ། མ་གཞི་རང་ངའི་འཕྲིན་ཕྲན་སྒང་ལ་ཤོག་ད། ང་ཕལ་ཆེར་ཚེས་པ་28་དགུ་འདུག་ཨ་ལ་ཕར་སླེབས་ཀྱི་རེད། ཕར་སླེབས་སོང་ན་ངས་སོ་སོ་རྩར་ལྟ་ག་ཡོང་གོ་ཨ། ད་ང་ཝང་ཧུང་དེ་འདྲའི་ཤུགས་ཆེ་ནང་བཞིན་རང་ལ་ཡ་སྟོང་ཕྲག་དང་ཁྲི་ཕྲག་དང་སྤྲད་ཡ་ཡོད་མ་རེད་དེ། རང་ལ་སྒོར་མོ་100་200་ཕན་གང་ཐོགས་ཀྱི་མ་རེད། ཡིན་ནའི་ལས་ངས་ག་རེ་ཟེར་རེད། སྒོར་མོ་100་200་ལས་མེད་ནས་རང་ལ་ཅིག་སྤྲད། གཙོ་བོ་དེ་ག་རེ་ཟེར་ན་རང་ལ་ཡ་སེམས་གསོ་བཏང་ཡ། དེ་བས་ཀྱང་རང་ལ་སེམས་ཤུགས་སྤྲད་ཡ། ག་རེ་ཟེར་ན་རང་སྤུ་གུ་ཡོད་རེད་ད། ཧ་གོ་སོང་ངས། ལགས་སོ། ད་ངས་ལག་པ་དེ་ཡར་ཕྲ་སོང་། ངས་གཏེར་མ་བཏུས་ཤོག་ཨ་བསམ་བསམ་ཅིག་གི་བསམ་བློ་ཞིག་འཁྱེར། ད་འགྲིག་གི་འདུག་ད་ཤར་ལ་ང་ཟ་རྒྱབ་སོང་། ནུབ་ལ་ང་ཟ་རྒྱབ་སོང་ལབ་དགོས་མ་རེད། སྙིང་རྗེ་བྱེད་མཁན་ཡོད་མ་རེད། ཧ་གོ་སོང་ངས། རང་འདི་ཡར་ཚར་སོང་ན་ང་དེ་ཚོ་འགོ་བཙུགས་སོང་ན། ངས་རང་ངས་ང་མཉམ་པོ་འདི་ག་རེ་ཚོང་གི་འདི་སྒང་ལ་ཡ་ངས་ང་གཉིས་མཉམ་པོ་རྒྱབ་དོ། ལགས་སོ། ཧ་གོ་སོང་ངས། ལགས་སོ། ཨ་ཡ། ད་འདི་མ་གཏོགས་ག་རེ་བྱེད་དགོས་རེད། ང་རང་ངོས་དེ་ན་ག་རེ་ཁེངས་གི་འདུག་ད་ང་རང་གི་རེ་བ་ཧ་གོ་སོང་ངས། རང་ད་ལྟ་པཱ་ལགས་ཨ་མ་ལགས་བསྡད་ཡོད་པས། པཱ་ལགས་མེད་ཅིག་འགྲོ་ཡིན། ཨ་མ་ཡོད། ཨ་མ། ཨོ་ཡ། ད་ཁོ་རང་ཚོ་གཅིག་བྱེད་དུས་ཙམ་པ་ཨ་ནི་ངུས་དང་བགད་དང་། ཧ་གོ་སོང་ངས། བགད་རིན་ཡོད་རེད། ངུ་རིན་ཡོད་རེད། ཤེས་མ་གཏོགས་ག་རེ་ཧང་སང་ཡོད་རེད། དང་ལེན་བྱེད་ད། ལགས་སོ། ད་ང་ཨོ་ད་ང་རང་ཞར་ཀོ་རེད་ཤག་ང་རང་ཁས་ལེན་གྱི་ཡིན། ང་ད་རེས་མར་ཐོན་སོང་ན་ངས་གཏེར་མ་བཏུས་ཤོག་ཨ། ང་གཞི་ནས་ཡང་མི་ངས་སོ་སོ་གི་ཅིག་ག་རེ་ཟེར་རེད། ཅིག་ནུས་ཤུགས་ཡོད་ཚད་བཏོན་བྱས་ངས་སྤུ་གུ་དེ་ངས་ཟ་མ་རྒྱབ་ཅིག་ངས་བྱེད་ཨ་བསམ་བསམ་འདི་བྱེད་ཤོག་ད་འགྲིག་གི་འདུག་ཧ་གོ་སོང་ངས། ལགས་སོ། ད་ཞག་ལ་ང་འདུག་བྱས་སོང་། ཁ་པར་ནང་ལ་ངོ་ཤེས་པ་དེ་ཚོ་ང་འདི་བྱས་སོང་། ང་ཟ་རྒྱབ་སོང་། ཕ་གིས་འདི་འདྲ་བྱས་ལབ་དགོས་མ་རེད། ཁ་བཙུམ། ལགས་སོ། སྨན་ཁང་ནས་མགྱོགས་ཙམ་མར་ཐོན། མགྱོགས་ཙམ་ཡར་དྲག་ཤོག་ཧ་གོ་སོང་ངས། ལྟོ་དུས་ལྟོ་ལ་ཁྲིག་ཁྲིག་ཟས་མགྱོགས་པོ་མགྱོགས་པོ་ཡར་དྲག་ཤོག་ཨ་ནི་དངུལ་བསགས་དོ། ད་ད་ག་མ་རེད། ལགས་སོ། ཧ་གོ་སོང་ངས། ལགས་སོ། ད་རང་སང་ཉིན་གནངས་ཉིན་ད་དུང་དངུལ་བརྒྱབ་ན་ཡར་ཆིག་མིན་ད། དངུལ་མེད་ལ་མ་རེད། དེ་ཤ་ཁྲ་མ་ཆག་ག་ར་སྣང་དག་མ་བྱུང་སྟེ། དེ་རིང་སོ་སོ་གི་ཕྲུ་གུ་ཚོ་ལྟ་ག་སླེབས་ག་ལ། ང་རའི་བསམ་པ་མེད། ཕྲུ་གུ་དུག་ལོག་རེ་ཡོད་ད་ཕ་ཡག་རོ་བྱེད་འགྲོ་མེད་འགྲོ་བསམ་བྱུང་། དེ་རིང་ང་སྨན་ཁང་ནང་ཅིག་ལྟ་བྱེད་བྱེད་ག་འགྲོ་དུས་ཙམ་པ། ད་དེ་ཚོ་ཅང་མ་རེད། ངས་རང་ཟིག་ཏུ་མགྱོགས་ཙམ་ཡར་དྲག་མགྱོགས་ཙམ་སོ་སོ་དངུལ་བསགས། སོ་སོ་འདི་ལྟར་རེ་བ་སོ་སོ་བཅོལ་ད་མི་ལ་བཅོལ་དགོས་མ་རེད་ད། རེ་བ་བཅོལ་རྒྱུ་མེད་ལ། ད་ལྟ་བར་དུ་སོ་སོའི་ཀུང་སི་དང་ཕྱིན་ཆད་ཕྲུ་གུ་ཉར་བྱས་བསྡད། མགྱོགས་ཙམ་ཡར་དྲག་ཤོག་ད། རང་འཇོན་ཐང་ག་རེ་འདུག་ངས་བལྟས་འོང་། རང་གིས་ངས་རང་མཉམ་པོ་ཁྲིད་བྱས་རང་གིས་དངུལ་ག་ཚོད་བསགས་ཐུབ་ཀྱི་འདུག་རང་བུ་མོ་དགའ་བོ་ག་ཚོད་འདུག་ངས་བལྟས་འོང་། ལགས་སོ། ཧེ་མ། ལགས་སོ། ཉོས་ཉོས་ཉོས། ཅི་ཤང་ཆེ་ཉོས། ལགས་སོ། ནང་མི་ཚང་མ་ལོག་གིས་རྒན་ལགས་ཀྱི་ད་ལྟའི་བཤད་དེ་ཡ་དེ་ཚོ་རྒྱུ་མཚན་འདུག་མི་ལ་ཕན་ཐོགས་ཀྱི་བསམ་པ་འདུག་ན། རྒན་ལགས་ལ་ཡ་关注ཅིག་སུ་རེ་གནང་རོགས་གནང་། དེ་དོམ་དག་ཆོ་རེ་འདི་ག་ནས་གཅིག་མནན་རོགས་གནང་། རྒན་ལགས་ལ关注ཅིག་སུ་རེ་གནང་རོགས་གནང་། ཚང་མས། ཚང་མས关注ཅིག་སུ་རེ་གནང་རོགས་གནང་། བཟོ་དེ་ཕ་མ། རྒན་ལགས་ལ关注རྒྱབ་རོགས་བྱེད། ང་ཚོ关注རྒྱབ་མི་མགྱོགས་ཀྱི་རྒན་ལགས་ལ关注རྒྱབ་རོགས་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན་ང་རེད། ཚང་མས་ཤུགས་རྒྱབ་རོགས་གནང་། ཨོ་ང་ཚོ་ཧ་རུབ་བ་རུབ་མཉམ་པོ་ཡིན་ད་ལ། ཐུགས་རྗེ་གནང་། ངས་ཁྱེད་རང་ཚོ་ཡ་བྱེད་མ་ཐུབ་པ་ཅི་བྱེད་སྲིད་མ་རེད་ལ། ཨོ། ཐུགས་རྗེ་གནང་། ཚང་མས关注རྒྱབ་རོགས་གནང་། 关注རྒྱབ་རོགས་གནང་། གནས་ཚུལ་གསུངས་མེད་ད། རྒན་ལགས་ང་འདུག་སེ་ཡིན་པ། ཆང་ས་བརྒྱབ་ཚར་ཨ་ནི་པ་སེ་ལེན་པ་ཡིན་ནི། ང་གཉིས་མཉམ་པོ་བསྡད་བྱས་ལོ་5་ཙམ་འགྲོ་གི་ཡིན། སྤུ་གུ་ཡོད་མ་རེད་ལ། ཨ་ནི་ཅོག་གི་ཟ་ཁང་ནང་བཙུགས་ཀྱི་ཡིན་ས་ནི། ང་ཚོའི་ཤེས་ད་ལ་ཟ་ཁང་བཙུགས་པ་རེད། འདི་ནས་དགོང་མོ་གཅིག་ང་ཡར་ལ་ཧྥུ་ཡོན་ཅིག་འཚོལ་བ་ཡིན་ས་ནི། མོ་རང་པའོ་ཀྲུ་པའོ་ཀྲུ་ཡིན་ཙང་སྡོད་ལབ་པས། འདི་མི་སྤུ་གུ་གཉིས་ཡོད་ཟེར་གྱི་ས་ལ། ཨ་ནི་ངས་སྤུ་གུ་ཡོད་ན་ཁག་ཡོད་མ་རེད་ལབ་བྱས་སྣང་བ་ཞིག་བཞག་མེད་ལ། ཨ་ནི་ང་རང་ཤེས་ད་ག་ཡིན་ཙང་ང་རང་དགོང་དག་རོགས་པ་ར་བྱེད་ག་འགྲོ་གི་ཡོད་ལ། ཨ་ནི་ཉི་མ་གཅིག་དགོང་དག་ཅོག་གི་བུ་མོ་དེ་ཡར་ཅིག་སྐྱོལ་ཤོག་ཨ་ཟེར་མོ་སྤྲད། ངས་སྐྱེལ་མ་རེད། མོ་རང་ལོག་ན་ད་ག་རོགས་ལབ་པ། མོ་རང་ཅོག་ཅིག་འདུག་སྤུ་གུ་གཉིས་ཡིན་ཙང་ཅོག་འདུག་ག་ལ་ནི། ཅོག་དེ་ལེན་ག་ཡོང་གི་བསྟན་འདུག་གས། ངས་སྐྱེལ་མ་རེད་ཟེར་ལབ་ཡིན་པ། དེ་ནས་ཉི་མ་གཅིག་ང་མི་གི་ཡང་དགོང་དག་རོགས་པ་ཕྱིན་པ་ཡིན་ལ། ང་རང་ཚོང་ཁང་ཆུང་ཆུང་བཙུགས་ཏེ་ཡོད། དེ་ཚར་སོང་ན་དགོང་དག་ང་རོགས་པ་ར་ཕྱིན། ཟ་ཁང་དེ་ཡོད་པ་ནི། དགོང་དག་ཡར་ལོག་ཡོད་རེད་ལ། ནི། རོགས་པ་བྱེད་པའི་སྤོ་རོ་ལ་མེ་ཐོན་འདྲ་བཟོས་ཡོད་རེད་ལ། མེ་ཐོན་སྐད་རྒྱག་མི་འདུག་ག་རེ་ལབ་ན་མེ་ཐོན་བུ་མོ་འདི་སྒང་ལ་བཟོས་པ་རེད་ཟེར། བུ་མོ་འདི་ལོ་ཆུང་ཆུང་ར་ཞིག་འདུག་ལ། ཨ་ནི། ང་དོགས་པ་ར་ཟ་བཅུག་ནི་ངས་ཡང་ཅོག་ཝུ་ཤིན་བསྟན་པའི་དགོང་དག་ཨ་ནི་ཁ་པར་ལྟ་དུས་བསུབ་བཞག་ཆ་ཚང་། བུ་མོ་འདི་དང་ལས་བ་བྱེད་རྒྱུ་དེ། ངས་ཁྱེད་ལ་མེད་བལྟས་མེད་དོན་དག་ཅིག་གཡུག་བཞག་པ་ཡིན། དེ་ནས་སང་དགོང་དེ་ང་ཟ་ཁང་ཕྱིན་རྗེས་བུ་མོ་དེ་ཧྲུའུ་ཅི་མེ་ཐོན་ཡིན་ཙང་ངས་ཁ་ཡ་བྱས། ང་མེ་ཐོན་ལས་སུ་གཅིག་ལྟ་བཅུག་ད་ལབ་པས་ན་མོ་རང་གིས་ཚུར་སྤྲད་བྱུང་ཨ། ངས་གསང་སྤྱོད་ནང་གཅིག་བལྟས་པས་ན་ནི། ཁོ་གཉིས་ནི་ངའི་ཅོག་གི་རྟག་པར་ཞིག་མོ་རང་ སྐྱེལ་ག་འགྲོ་གི་ཡོད་འདྲ། མོ་ཊའི་ནང་བླུགས་བྱས། ཅོ་མོ་ཊར་འབྱོར་བ་ནི་མོ་ཊའི་སྐྱེལ་ག་འགྲོ་གི་འདྲ། ཡར་སྐྱེལ་མར་བསུ་ཡར་སྐྱེལ་མར་བསུ། ད་སླེབས་ནས་ཅིག་དབུས་ཤིང་བྱས་ཨ་ནི་ཡར་སྐྱེལ་མར་བསུ་བཞག་ཨ་ནི་ང་གསང་སྤྱོད་ནང་ལག་པ་དང་བརྡར་བྱས་ཁོ་གཉིས་ཀྱིས་དུ་མདོ་དེའི་ནང་ལ་ཧྲི་བིན་གུ་ཧྲི་བིན་ད་ཧ་གོ་ཡ་ཡོད་མ་རེད་པ་ལ་སྐད་ཆ་ཨ་ནི་ཡུ་ཡན་དེ་འདྲའི་ནང་ལ་ཨའི་མེ་ཞི་ཅིག་བསྐུར་བྱས་ག་ས་རེད། རང་བྲེལ་བ་ཡོད་མ་རེད། རང་པང་གཞུག་གུ་སླེབས་པ་གལ་ཡོད་མ་རེད། ངས་བསུ་ག་སླེབས་ཡོང་ཟེར་འདྲ། ད་བུ་མོ་དེ་ཅོ་རང་ག་པར་སླེབས་སོང་། ང་དེ་སྒུག་བསྡད་ཡོད་ཟེར་འདྲ། སྒུག་བཞག་ལ་ནི་དུ་མདོ་ག་ས་རེད། རྩྭ་ཡི་སྐམ་མ་ཟེར་འདྲ། ད་ཅོ་གིས་ང་སླེབས་ས་ཡོད་ཟེར་འདྲ། ད་ནི་ཁོ་གཉིས་ཉིན་གུང་ཧྲི་བིན་བཏང་རེད་ཟེར་ནི་དགོང་དག་དུ་མདོ་方便方便的话我来接你ཟེར་འདྲ་སྒུག་བཞག་ལ་ངས། འོ་དེ་འདྲས་ལམ་སང་ཅོ་ལ་ཁ་པར་རྒྱབ་བྱས་ཁྱེད་རང་འོ་འདྲས་སྒུག་འདུག་ག་ལབ་ཡིན། ཨ་ནི་ཁྱེད་རང་ག་རེ་བསམ་ནས་བསམ་ཟེར། འདི་ནས་ཁ་པར་ཁོ་རང་རྐང་གཅིག་ལེན་གི་མི་འདུག་ལ། བུ་མོ་དེ་ནི་ང་ལས་ཧམ་པ་ཚ་ཅིག་བྱས་ཚུར་ངུས་བྱས། ངས་ཁྱེད་ཀྱིས་ལབ་མེད་དེ་ནི་ངུས་བྱས་བསྡད་བྱས། ངས་རང་ངུ་ཡག་ག་རེ་འདུག་ཨ་ནི་ངུ་དགོས་ཡག་ཡོད་མ་རེད། ངུ་དགོས་ཡག་དེ་ང་ཡིན་གྱི་རེད། ཁྱེད་གཉིས་ངའི་མིག་འོག་ལ་འདི་འདྲས་བྱས་བྱས་ལབ་ཡིན་པ་ལ་ནི་ང་གལ་ཆེ་རྒྱུ་མེད་མ་བྱུང་ངོ་། གནོང་མེད་ཙང་འདི་གས་སུ་མེད་ཟེར་གྱི་ལ་ལེའོ་ཐེངས་གཅིག་ལུགས་དེ་གས། ངས་རང་དེ་ནས་ཡིག་པོ་འདོད་ཡ་ལ། ད་ལ་མེད་ནི་ངས་རང་སྒོར་མོ་10་10་སྤྲད་དགོས་ལབ་ཡིན་ལ། མོ་རང་དུ་མདོ་ངུས་བྱས་བསྡད་ཀྱིན། ངས་རང་ངུ་དགོས་ཡ་ཡོད་མ་རེད་ལབ་ཡིན་པ་ལ། ཨ་ནི་དེ་ནས་ངས་ཅོ་ལ་ཁ་པར་རྒྱབ་ཡིན་ཅེས་ལེན་གི་མི་འདུག་ལ། ངས་མོ་རང་ཅོ་དེ་སྐད་བཏང་པ་ཡིན། འོ་དེ་འདྲ་རེད་འདུག་བ་ཟེར་ལབ་ཡིན་ནས་ནི། མོ་རང་ཅོ་དེ་ད་དེ་འདྲ་རེད་ཤག་མོ་རང་ངའི་ཁྱོ་ག་དེ་མིན་པ་བྱས་ནི་ཁྱོ་ག་གསར་པ་འཚོལ་རྒྱུ་རེད་དང་འདི་དབང་ཤེད་ར་མི་འདུག་སྒེར་ལབ་གི་མི་འདུག་རེད་རེད་ཨ་ཅག་ལབ་པའི་མི་ཤུགས་གལ་ཟིག་མི་འདུག་ལ། ད་འདི་དྲི་བ་དེ་ག་འདྲས་ཐག་བཅད་ན་དགའ་ཡོད་ན་བསམ་གི་ལ། ཁྱེད་རང་གཉིས་སྤུ་གུ་ཡོད་རེད་ག་འདྲས་རེད། སྤུ་གུ་ཡོད་མ་རེད་ལ། ད་ནས་ཟེར། ཁྱེད་རང་གཉིས་ལོ་5་ཙམ་མཉམ་པོ་བསྡད་བྱས་སྤུ་གུ་མ་བྱུང་བ་རེད་པས། རེད་ལ། རེད་པ། རེད་ལ། ང་གཉིས་ག་ས་ག་ལ་ཕྱིན་བྱས་རེད་པ། མཆོད་མཇལ་ར་ཕྱིན་པ་དེ་ལས་གལ་བྱུང་མ་སོང་། དེ་ནས་གཡུག་བཞག་བྱས་ཡང་འདུག་སེ་རྒྱུན་རིང་པོ་ཞིག་བསྡད་རེད། དེ་ནས་སྨན་ཁང་ལ་འགྲོ་དགོས་བསམ་བྱས་བསྡད་པས་ཡང་གནས་ཚུལ་འོང་འདྲ་ཞིག་ལྷག་སོང་། ན་ནས་ཟེར། ཨ་ནི་ཅོ་ལ་ཕར་ལབ་ནི་ནི་ང་དང་ཧྥུའུ་ཡན་གྱི་འབྲེལ་བ་ཡིན་མེད་དེ་འདྲའི་འབྲེལ་བ་མེད། ཚུར་རྒྱག་རེས་ད་གི་ད་ཁྱེད་རང་ངའི་ཧྥུའུ་ཡན་ཡག་པོ་ཅིག་མེད་པ་བཟོས་སོང་། དུ་མདོ་ཚུར་རྒྱག་རེས་རྒྱག་གི་བུ་མོ་དེ་ང་སང་ཉིན་ནས་རང་པང་ཡོང་མིན་ས་འདྲ་ཚུར་ཟེར་གི་ལ། ན་ནས་ཟེར། ཁྱེད་རང་གཉིས་ཆང་སའི་བར་སུ་ཡོད་རེད་པས། ཡོད་རེད་ལ། ལ། ཁྱེད་རང་དེ་འདྲ་སོ་སོ་གི་ག་རེ་ཚོང་ཁང་རེད་ཟ་ཁང་རེད་ཅིག་ཡོད་གསུངས་རེད་པ། འོ་ལ་ཚོང་ཁང་ཆུང་ཆུང་ཅིག་ཡོད་ལ། ད་ལྟ་ཡོད་རེད་པ། ཡོད་རེད་ལ། ལ་ནས་ཟེར། ང་ཚོ་དེའི་ནང་ལ་ཡ་ད་སྐད་ཆ་དྲི་མཁན་2400་ལྷག་ཙམ་བྱུང་སོང་། ང་ཚོ་དེའི་ཐད་གཏོང་ནང་ལ་མ་བརྩིས་པའི་འོག་དེ། ད་དེའི་ནང་ལ་ཡ་ང་ཚོ་བུ་མོ་ཟེར་མཁན་དེ་ལ་དམིགས་བསལ་གྱི་ཅིག་ག་རེ་ཟེར་རེད། བར་དུ་ལ་ཡ་གནས་ཚུལ་ལྷག་བསྡད་པ། དེ་འདྲས་བྱུང་བསྡད་པ་མང་པོ་ཅིག་གི་དམིགས་བསལ་གྱི་ཁྱད་ཆོས་དེ་ག་རེ་ཡོང་བསྡད་ཀྱི་འདུག་ཟེར་ན། ཨ་ནི་ལམ་སང་ངུས་བསྡད་ཡ། ལམ་སང་འདི་ག་འདྲས་སེ་རེད་ཕི་འདྲས་སེ་རེད། ད་ཅིག་སོ་སོ་ག་འདྲས་སེ་རེད་ད་ཅིག་དཔེ་བསགས་སོང་བསམ་བསམ་ཅིག་བྱས་བྱས་ཅིག་ངུས་བསྡད་ཡ། ད་ཅིག་ཕ་གི་ག་འདྲས་སེ་རེད་ད་ཅིག་ག་འདྲས་བྱས་པ་རེད་ཅིག་ཞེ་པོ་ཚད་ཁ་འགྲོ་བསྡད་ཡ་ཞིག་འདུག་པ། འདི་ཆགས་འགྲོ་གི་འདུག་ཡིན་ནའི་ལས་ཁྱེད་རང་ཚོ་ཟེར་ན་འདི་གཅིག་ནས་མི་བུ་མོ་འདི་ལ་ཡ་ཞེ་དྲག་ཟེར་ཡ་ཡོད་མ་རེད། གཙོ་བོ་འདི་ག་རེ་ཟེར་ན་ཁྱེད་རང་དང་ཁྱེད་རང་གི་ཅོ་ལགས་བར་དུ་གི་གནས་ཚུལ་དེ་ནས་ཡོང་གི་ཡོད་རེད། ད་འདི་ག་ནས་ཞུས་སོང་ན་གཅིག་ནས་ཁྱེད་རང་གཉིས་ལ་ཡ་ལོ་5འི་ནང་ལ་ཡ་སྤུ་གུ་ད་དེ་འདྲ་མ་བྱུང་བ་རེད་པ། འདི་ཁྱེད་རང་གི་སེམས་ནང་ལ་སོ་སོ་ལ་ཅིག་མ་བདེ་པོ་ཡོད་རེད་པ། རེད་པས། མ་ཟད་རེད་ལ། མཚམས་རེ་གཅིག་གི་དུས་ནང་ཡིན་ཟེར་ནས་ལས་ཅིག་ཏིག་ཙི་ཕྱིན་ཉུང་དྲགས་པ་ཡང་ན་ཅིག་མ་ཚང་བའི་བཟོ་འདྲ་ཅིག་ཡོང་གི་རེད་པ། ཁོ་རང་ངོས་ནས་ཞུས་ནའི་ད་རེད། ཁོ་རང་དུས་རྒྱུན་དེ་འདྲས་ད་ལྟའི་འདི་མ་ཐུག་གོང་ལ་ཡ་དུས་རྒྱུན་ག་འདྲས་བྱོས་རེད་མེད། དུས་རྒྱུན་མ་ཆག་ར་རྒྱབ་ཕྱི་པ་ར་ཅིག་མི་ཞུ་ལོག་ཡོང་མ་རེད་ལ། ནམ་རྒྱུན་དུ་མི་རང་ག་འདྲས་བྱོས་རེད་མེད་མི། མི་རང་ཨོ་ཙི་ཡོད་རེད་ལ། བྱས་ཙང་ད་ག་འདྲས་ལབ་རེད། ཕ་མ་དང་འདྲས་ཨོ་ཙི་ཡོད་རེད་ལ། བྱས་ཙང་། ཁྱིམ་ཚང་འདི་ནང་ལ་ཁྱེད་རང་ངོས་ནས་ད་རེད། ཁོ་རང་ངོས་ནས་ད་ག་ཡིན་དུས་ཙམ་པ་ཨ་ནི་ག་ལེ་ག་ལེ་ག་རེ་ཆགས་འགྲོ་གི་རེད་ཟེར་སོང་ན། ཨ་ནི། ཅིག་ཁྱིམ་ཚང་འདི་ནང་ལ་ཡ་ཅིག་ང་ཅིག་བསྡད་ཡག་གི་རྒྱུ་རྐྱེན་ཟེར་ནའི་འདྲ། ཡང་ན་བསྡད་བྱས་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྤུ་གུ་ཟེར་ནའི་འདྲ། དེ་ཚོ་མཉམ་པོ་ཅིག་བྱེད་ཡག་གི་འདི་མེད་པ། ཨ་ནི་སོ་སོ་སོ་གི་དགའ་ཕྱོགས་སྒང་ལ་ཤོར་འགྲོ་གི་རེད། རེད་ཟེར་ལོ། དེ་གཅིག་བྱས། ད་དེ་ནས་ག་རེ་ཟེར་དགོས་རེད་ཟེར་ན། ལྷག་པར་དུ་ང་ཚོ་བཟའ་ཚང་བར་དུ་ནས་བྱས་སོང་ན། ཁྱེད་རང་གཉིས་འདིའི་སྒང་ལ་ཡ་གཞན་དང་བསྡུར་ན་ཏིག་ཙི་བྱས། མ་ཚང་པ་མ་འདང་པ། ཡང་དེ་ལས་ཁྱིམ་ཚང་གཅིག་གི་དཀའ་ངལ་ཟེར་ནའི་འདྲ། འདི་ཟེར་ནའི་བཤད་གི་ཆོག་གི་རེད་པ། ད་དེ་འདྲའི་སྒང་ཐུག་ཡོང་དུས་མི་ཟེར་ཡ་དེ་ག་རེ་སྒང་ལ་ལྟ་རྒྱུ་རེད་ཟེར་ན། ང་ཚོ་རྒྱུ་དག་ཟེར་ཡ་དེ་ཡོད་རེད་པ། འདི་ལ་ལྟ་རྒྱུ་རེད་ད། མ་གོ་ན་མ་གོ་བ་རེད། ངས་ཀྱིས་མ་གོ་བཟོ་བྱས་ནས་བསམ་རྒྱུ་མ་རེད། རང་གིས་བསམ་རྒྱུ་མ་རེད། ད་ང་གཉིས་ཕལ་ཆེར་དེ་འདྲས་བྱེད་ཀྱི་རེད། གཅིག་བྱས་ན་ཡང་གང་འཚམ་ཅིག་ཏུ་ཨོ་ཙི་ཨོ་ཙི་བྱུང་གི་རེད། གཅིག་བྱུང་ན་ཡང་རེད་པས། གཅིག་འདི་ཡོང་འགྲོ། ད་顺其自然ཟེར་དགོས་རེད་པ། རང་བཞིན་གྱིས་འདུག་བཞག་བཞག་བྱས་ཁྱེད་གཉིས་ཕར་ཚུར་ཅིག་འཆམ་པོ་བྱེད་ས་བྱེད། ལས་ཀ་བྱེད་ས་བྱེད་བྱས་བསྡད་བསྡད་ན་འགྲིག་གི་འདུག་བ། ད་ཡིན་ནའི་འདི་མེད་པའི་སྐབས་ལ་ཡ་ཨ་ནི་ག་ལེ་ག་ལེ་འདི་འདྲས་ཐོན་ཡོང་དུས་ཙམ་པ་འདི་ཚོ་གཅིག་ནས་ཁོ་ཚོ་ཐོན་ཡོང་གི་རེད་པ། ག་པར་ཕྱིན་ནའི་ད་རེད། ང་ཚོ་ད་དགོན་པའི་ནང་ཕྱིན་ན་རེད་ཕྱིན་མ་གཏོགས་ག་པར་ཕྱིན་ནའི་བུ་ཡོད་རེད། བུ་མོ་ཡོད་རེད། བུ་དང་བུ་མོ་མཉམ་པོ་ཡོད་རེད། བུ་མོ་དང་བུ་མཉམ་པོ་ཡོད་རེད། འདི་སུས་བཀག་ཐུབ་ཀྱི་མ་རེད་ལ། ཁོ་ཁྱོན་ཡོངས་ནས་འདུག་ཟེར་བ། ད་འདིའི་ནང་ལས་བུ་མོ་བུ་དང་འབྲེལ་བ་ཅིག་ཕར་ཚུར་ཅིག་བརྟན་པོ་ཅིག་ག་རེ་ཟེར་རེད། རྩ་དོན་ཡོད་པ་རེད་པས། ང་བཟའ་ཚང་ཡོད་པ། ང་དགའ་རོགས་ཡིན་པ་ཅིག་བྱེད་ཐུབ་མ་ཐུབ་དེ་བུ་མོ་འདི་ལ་ལྟ་རྒྱུ་རེད། ད་ཁྱོ་གས་འཁྲིས་ལ་ཡ་ག་འདྲས་བྱུང་ནས་འདི་ལ་ཡ་ཅིག་ཚོད་དེ་མ་སོང་ནས་ཟིན་མ་ཟིན་དེ་སོ་སོ་རང་ལྟ་རྒྱུ་རེད་མ་གཏོགས། མིའི་བུ་མོ་ཁྱེད་རང་ལ་ཡ་སྐད་གང་དྲིས་བཞག་བྱས་ཁྱོད་ང་མཉམ་པོ་ཉལ་དགོས་ཡོད། ང་མཉམ་པོ་འགྲོ་དགོས་ཟེར་ཡ་གི་འདི་བཅས་ཡོང་གི་མ་རེད་ད། བྱས་ཙང་མི་སོ་སོའི་གི་བསམ་བློ་བརྟན་པོ་མེད་པ། འོ་འདི་ནས་ཆགས་འགྲོ་གི་རེད། འདི་གཅིག་བྱས། དེ་ནས་གཉིས་པ་དེ་ཁྱེད་རང་ངོས་ནས་ཞུས་ཟིན་ད་རེད། ད་ད་ལྟ་ཁྱེད་རང་གིས་ཅིག་ག་རེ་ཤག་ལ་ག་འདྲས་རེད་རེད་པས། ཁྱེད་གཉིས་འབྲེལ་བ་བྱས་ཅིག་ག་ཚོད་ཕྱིན་པ་རེད། ཁྱེད་གཉིས་ཉལ་པས། ཁྱེད་གཉིས་ག་འདྲས་བྱས་པ་རེད། ཁྱོད་མོ་ལ་མཉམ་པོ་བསྡད་པའི་རྒྱུ་མཚན་ག་རེ། ངས་ལོ་ལྔ་གཅིག་འདི་མ་རེད་མཁྱེན་སོང་ངས། ཕལ་ཆེར་སེམས་ལ་ཡ་ང་ཚོ་ཚང་མ་མི་རེད་པ། སེམས་སྡུག་གི་རེད། ཅིག་རང་གི་དགའ་བའི་མི་འདི་འདྲས་བྱེད་པའི་སྐབས་ལ་ཡ་སེམས་ནང་ལ་ཡ་ཅིག་སྡུག་བསྔལ་དང་འདི་ཡོང་གི་ཅིག་རེད། ཡང་མིན་ན་བློ་ཕམ་ཟེར་ནས་ཡོང་དེ་རེད། སྐབས་དེ་དུས་ཁྱེད་རང་གི་བསམ་བློ་འཁོར་དགོས་དེ་ག་རེ་འདུག་ཟེར་སོང་ན། ཨོ་ད་ཁོ་རང་གི་སེམས་ནང་ལ་ཡ་ང་ཞིམ་གྱི་ད་ལྟ་སོ་སོ་གི་ད་དེ་མཐོང་མྱོང་ཡོད་རེད་པ། སྐད་ཆ་བཤད་མྱོང་ཡོད་རེད་པ། བུ་མོ་ཕ་ཆོས་བུ་མོ་དེ་ད་དེ་འདྲས་ཅིག་ལས་ང་སྡུག་གི་འདུག་ཡང་ན་འདི་ལ་མ་ཐུབ་པ། ཡང་ན་འདི་ལས་ང་ཅིག་ཆ་རྐྱེན་ནས་ད་ཕྱིའི་རྣམ་པ། ཡང་ན་ངེད་ཀྱི་འཇོན་ཐང་འདི་སྡུག་པོ་འདུག་ཨ་བསམ་གྱི་འདུག་ཨ་བསམ་བྱས། སོ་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 གཉིད་རེ་སད་བྱས་ཤུགས་རྒྱབ་བྱས། ད་ངས་ལྟད་མོ་ལྟོས་ཤོག་ཨ་བསམ་བསམ་བྱས་བྱས། སོ་སོ་ད་ལྟ་ཚོན་ཁང་ཡིན་ནའི་འདྲ་ག་རེ་དེ་ཚོ་ཡ་ཅིག་ག་འདྲས་ཅིག་བྱེད་དགོས་འདུག་སོ་སོ་ཡ་ཅིག་ད་པར་ཅིག་ད་ཕར་ཅིང་ཧྲན་ཚ་པོར་ཅིག་ད་ཅིག་སོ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 ་ཅིག་ག་འདྲས་བྱེད་དགོས་འདུག་འོ་འདི་བསམ་བློ་བཏང་པ་ཡིན་ན་ཨ་ནི་གཞི་ནས་རང་ལ་ཡ་གཞི་ནས་ཅིག་མིའི་གི་ཁོ་རང་ནས་འགོ་བཙུགས་བྱས་ཨ་ནི་ལྟ་སྟངས་དེ་མ་སོང་ནས་གསར་པ་ཡོང་གི་རེད་ད། ད་འདི་བར་དུ་ཁྱེད་རང་གི་ཚོང་ཁང་འདི་ལས་ཅིག་ཁྱོར་བོར་བྱས། ཨ་ནི་སེམས་ནང་ལ་རྦད་དེ་སྡུག་བསྔལ་ད་ག་འདྲས་ཡིན་འགྲོ། ཁོས་ཅིག་ག་རེ་ཡིན་འགྲོ། རྒྱུ་མཚན་ག་རེ་ཡིན་ན་འདུག་བསྡད་བསྡད་པ་ཡིན་ན་ཚོང་ཁང་གི་ཚོང་འདི་ལས་མར་ཟག་འགྲོ་གི་ད། འདི་ནས་ཕ་ཆོས་ཀྱི་འདི་གི་ཅིག་ཚུལ་ཅིག་ག་རེ་ཟེར་རེད། བསམ་ཤེས་ཟེར་ནས་འདི་ནས་ཡོང་གི་མ་རེད་ད། ཨ་ནི་ཕར་ཅིག་ཚུལ་བྱས་ཅིག་ག་རེ་ཆགས་འགྲོ་ཟེར་ན་རང་ཉིད་ཀྱིས་རང་ཉིད་ག་ལེ་ག་ལེ་རྦད་དེ་མེད་པ་བཟོས་བཞག་གི་རེད་ད། ད་ལྟ་ཁྱེད་རང་གིས་དཔེར་ན་ཆ་བཞག་ན་ཁྱེད་གཉིས་ད་ལྟ་འགྲིག་པ་ནས་ད་ལྟ་བར་དུ་དེ་ནང་ལ་རང་ལས་ཅིག་ཕུགས་བསམ་ཟེར་ནས་འདྲ་དེ་ཡོད་ཙང་སོ་སོ་ལས་ཅིག་འཇོན་ཐང་ཡོད་ནའི་མེད་ནའི་ཤུགས་རེ་བརྒྱབ་བྱས་ཚོང་ཁང་རེ་བཙུགས་བཞག་ཡོད་རེད་པ། མ་མཐའ་ས་ལས་རེད་པས། ངེད་ལ། ལོ་ད་དེ་ཡིན་དུས་ཨོ་ད་ང་འདང་གི་མི་འདུག་ངས་ད་དུང་ཁོ་རང་གི་ཨ་ཅེ་ལ་ཡ་ལོག་གི་མེད་པ་འདྲ། ཐུག་གི་མེད་པ་འདྲ། བུ་མོ་འདི་འདྲས་ཅིག་ལ་ཐུག་གི་མེད་པ་འདྲ། ཨོ་ངས་ལྟད་མོ་ལྟོས་ཤག་འདི་འདྲས་ཅིག་བསམ་བློ་ཅིག་འཁྱེར་བྱས་ཤོག་ད། ད་གལ་སྲིད་ཁོ་རང་གི་མི་བྱེད་མཁན་ཡིན་པ་བྱས་སོང་ན་ཁོ་རང་གི་མི་བྱེད་ཡོང་། ད་ཁོ་རང་མི་བྱེད་མཁན་མིན་པ་དུས་ཆགས་སོང་ནས་ལས་ཁྱེད་རང་ཡར་ཡར་མ་གཏོགས་མར་ཅིག་འགྲོ་གི་མ་རེད་ད། ལགས་སེ། འདི་འདྲས་ཅིག་གི་བསམ་བློ་ཅིག་འཁྱེར་བྱས་གཉིད་སད་ན་ད་མཁྱེན་སོང་ངས། ལགས་སེ། ཐུགས་རྗེ་ཆེ། ངས་དུས་རྒྱུན་ཁྱེད་རང་ཚོ་ཞུ་གི་འདུག་བ། ཕ་ཆོས་ཀྱིས་ཅིག་བྱེད་རོགས་བྱས་ན་ཕ་ཆོས་ཀྱིས་འདི་བྱེད་དགོས། ཕ་ཆོས་ཀྱིས་འདི་འདྲས་བྱེད་རོགས། འདི་ཞེ་དྲག་མ་བྱོས། བྱེད་མ་བྱེད་དེ་ཁོ་རང་ལ་ལྟ་རྒྱུ་རེད། ཁོ་ལ་བྱེད་ཡག་གི་བསམ་བློ་དང་ཁོ་ལ་བྱེད་ཡག་གི་རྒྱུ་དག་ཡོད་ན་རང་གིས་འདི་རེ་བ་ཞེ་དྲག་བཅོལ་དགོས་མ་རེད། རང་གིས་ཅིག་བྱེད་དང་ཕ་གི་བྱེད་དང་ལབ་དགོས་མ་རེད། ལྷག་པར་དུ་ང་ཚོ་བརྩེ་དུང་ཟེར་གྱི་འདི་ན་བཟའ་ཚང་ཟེར་དུས་འདི་ཚོ་ཕ་ནང་ན་ཡང་ཚང་མ་ག་རེ་ཟེར་སོང་ན། ངས་རང་བསམ་བསྡད་པ། ང་དེ་རིང་ཁྲོམ་ལ་ཡ་དུག་ལོག་ཉོ་ག་ཕྱིན་སོང་ན་ཨོ་ངའི་ཅོ་ལས་བ་ལན་ཞིག་དགོས་ཀྱི་ཟེར་གི་མཉམ་པོ་ཅིག་ཉོ་ཡ། འདི་རེད་མ་གཏོགས་སྐུ་མཁྱེན་ད་དེ་རིང་ངས་ང་ལས་ཅིག་ག་རེ་ཟེར་རེད། ཨ་ཅེ་ལ་ཡ་རེད་པས། ང་སྐུ་མཁྱེན་སྐུ་མཁྱེན་བ་ལན་ཅིག་ཉོས་ཤག་ཨ་ངོ་སྐུ་མཁྱེན་སྐུ་མཁྱེན་འདི་མ་རེད། ཨ་ཅེ་ངོས་ནས་བཤད་ན་ད་ག་རེད། ཁྱོ་ག་ཕྱི་ལོགས་ལ་ཡ་དུ་བ་ཅིག་མོ་ཊ་བཏང་བྱས་འགྲོ་དུས་ཙམ་པ་ངས་ཨ་ཅེ་འདི་ཅིག་རྫོགས་ཤག་ཟེར་གྱི་འདུག་ངས་ཞོར་ལ་འདི་ཞིག་ཉོས། འདི་ལ་ཡ་བཟའ་ཚང་གི་བརྩེ་དུང་ཟེར་འདི། རང་གིས་མ་ཤེས་པ་ཕ་ཆོས་ཀྱི་དང་པོ་ནས་དྲན་པ་ཡང་ན་སེམས་ནང་ལ་འཁོར་ཐུབ་པ། འོ་འདི་ལ་ཡ་ཤ་ཚ་བརྩེ་དུང་འོ་འདི་ཟེར་གི་རེད། ད་འདི་མེད་པ་ཅིག་བྱེད་ཤོག་ཨ་སྐུ་མཁྱེན། ང་སང་ཉིན་འདི་བྱེད་ཤོག་ཨ། ང་གཉིས་འདུག་བྱེད་དོ་ཨ་ངོ་སྐུ་མཁྱེན་སྐུ་མཁྱེན། འདི་མ་བརྩེ་དུང་ཟེར་གི་མ་རེད། ད་འདི་གཅིག་གིས་གཅིག་འདུག་ཟེར་སྐད་ནས་ཟིན་ཅིག་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། ད་ང་སྙིང་རྗེ་ཡ་ཞིག་མི་འདུག་གས། ང་འདི་འདྲས་མ་བྱེད་ད། འདི་འདྲས་བཟོ་འདྲ་ཅིག་ཆགས་འགྲོ་གི་རེད། ལགས་སེ་ལགས། བྱས་ཙང་བུ་མོ་འདི་འདྲས་མ་བྱེད་ད། ལགས་སེ། མཁྱེན་སོང་ངས། ལགས་སེ་ལགས། སེམས་སྡུག་ན་སྡུག་ངུ་ས་ངུས། སང་ཉིན་ནས་ཚོང་ཁང་སྒོ་ག་འདྲས་ཕྱེ་དགོས་འདུག་ཅིག་ལོ་གསར་གོང་ཚོང་ག་འདྲས་རྒྱབ་དགོས་འདུག་པ། ཆག་ཆག་ལྟར་བྱེད་པ་སོ་སོ་ཁྲ་ར་བྱེད་རྒྱུ་ད། ལགས་སེ་ལགས། 你自己往上走། སོ་སོ་མདུན་ལ་ཡ་མཐོ་ཙམ་ཡར་རྒྱུག་ད། ཨ་ནི་ངོ་ཤེས་མཁན་ཡིན་ན་ཁོ་རང་མི་བྱེད་མཁན་ན་མི་བྱེད་གི་རེད། ད་མི་བྱེད་མཁན་མེད་པ་དུས་བྱས་ན་རང་བྱེད་ཟེར་མ་རང་མུ་མཐུད་མདུན་ལ་ཡ་མུ་མཐུད་སྒང་ལ་ཡར་འགྲོ་དགོས་རེད་ད། ལགས་སེ། རེད་པས། རེད་ལགས། ལགས་སེ། འོང་ཐུགས་རྗེ་ཆེ། དེ་ནས་ད་དུང་རང་བསམ་བློ་གཏོང་གི་མི་འདུག་ང་ཚོ་དེ་བས་ཀྱང་དེ་ལས་ལྷག་ཙམ་ང་ཚོ་ཤི་དགོས་རེད་ད། ལགས་སེ་ལགས། ཡ། ལགས་སེ། ཅོག་གི་ཡོ། དེ་སྤུ་གུ་ཟེར་འདུག་བ་ད། ཨོ་ཁ་སང་ནས་ཨ་ནོ་དེ་མ་སྟོན་སྤུ་གུ་བསམ་བློ་བཏང་དེ་བན། ཨ་ནི་ནད་ཁང་དེ་རྗེས་ཞིབ་ཅིག་ཕྱིན་ཟིན་ནད་གཡོག་རྒྱུ་རུ་རོགས་ཤོག་ད་ཅི་བན། དེ་ནས་ནད་གཡོག་རྒྱུ་རུ་རོགས་གོ་མ་ཡོང་ཅི་སོ་སོ་སོའི་ནང་གི་མ་དེ་ཁ་པར་བརྒྱབ་ནས་ཁ་པར་ནང་ལས་སྐད་ཆ་མ་བཤད་དེ། འོ་དོ་སྡོད་ཀྱི་ཡིན། ཅོ་གི་སྤུ་གུ་དགོས་ཡོད་ཟེར་གྱིས། ཨོ། དེ་ད་སྤུ་གུ། ཨ་ནོ་ཐོན་ཟེར་ལབ་ལ། ཨ་ནི་ང་ཨ་ནོ་ཐོན་རྗེས་སྨན་ཁང་ནང་ཉིན་བདུན་སྡོད་ཟེར་གྱི་དེ་ནད་གཡོག་མེད་ཅག་ཅོ་གོ་བྱས་དེ་སྐྱོབ་ཞེ་པོ་ཅིག་འདུག་ཨ། མཚམས་རེ་ཞིག་ད་ཞོགས་ཀས་ཡར་ན་སྐྱོ་མ་རེ་ཞིག་ད་དེ་ཆུ་ཚོད་4་པའི་ལོ་ད་བ་དེ་ནི་ཐང་ཞིག་འོ་ད་བ་མི་འདུག་རྫོགས་མི་འདུག་དེ་འགྲོ་གོ་ཐོག་ཅེ་ཨ་ཅོ་བོ་ཅེ་ཅེ་མཚམས་ཤིག་དང་ནི། སོང་མེད་ང་ཅེ་ཁ་པར་རྒྱབ་ཅེ་ལྟོ་རྒྱག་ག་ཤོག་ད་ཟེར་ཡ་རེད་ཤག་ཁོ་རང་ག་རེ་བྱེད་ཀྱི་བསྡད་ཡོད་རེད། སོ་སོ་ཚོ་ནི་མ་སོ་སོའི་ནང་ལ་ད་ཟེར་དེ་འོ། ཁྱེད་གཉིས་ས་ཆ་གཅིག་ལ་ཡོད་མ་རེད་པས། ཡོད་མ་རེད། ཁ་སང་ཐག་རིང་པོ་རེད་པས། ཨོ་ཐག་རིང་ཞེ་ཅིག་ཡོད་རེད། འོ་དེ་ངས་ང་ནད་གཡོག་མི་འདུག་རོགས་པོ་ཅི་ད་ཅི་བན། ང་ངའི་ནང་ལས་ཞིབ་འཇུག་ཡོད་ཡ་ཡོང་ནོ་མེད། དེ་ད་མདོ་ཏོ་ས་འོང་། དེ་ང་སྨན་ཁང་ནང་བསྡད་བསྡད་ཡོད་ཅི་བན། ཞོགས་ཀས་ཚུར་ཉོ་ཐང་ཅིག་འགྲོ། དགོང་དག་ཕར་ལོག་ཕྱིན་ཅི་བ་ཟན། ང་རྐང་རྒྱག་མེད་པས་དེ་འདྲའི་དངུལ་གྱི་གནས་ཚད་ཁ་འགྲོ་བ། ཞོགས་ཀས་ཚུར་ཉོ་ཕར་ཕྱིན། ཁྱོད་རང་སོ་སོ་ལ་མོ་ཊ་ཡོད་ནས་ང་རྐང་རྒྱག་མེད་པས་ཅི་བན། དེ་ནི་མོ་ཊ་བྲིས་བྱས་དངུལ་སྤྲད་བྱས་དར་སྤྲད་བྱས་ཕྱིན་ཆ་རེད་ཟེར། ང་སྨན་ཁང་ནང་དངུལ་སྤྲད་དགོས་གི། དུ་རུ་དར་ལ་མོ་རེ་དར་ལ་སྤྲད་དགོས་རེད་པས་ཅི་བན། དེ་ནི་པེ་ཤག་ནང་ནས་བསྐུར་མི་འདུག་གི་ཟེར། པེ་ཤག་ནང་ནས་ཕ་མས་བསྐུར་བས་མི་འདུག་སུ་སེ་དུ་ཕར་བྲོས་སོང་ཟེར་མོ་ཅི་ལྟ་མྱོང་མེད། ཁོ་རང་ཁྱེད་རང་གི་ཁྱོ་ག་རེད་པས། ཨོ་རེད། འོ་ཆང་སའི་པ་སེ་ནང་ག་འགྲོ་ལོབ་ད་ནི། འབྲེལ་བ་མ་བྱེད་ག་ས་འོ་ཨ་ནི་བཞུགས་ཤོག་དེ་ང་ཨ་ནོ་དོན་ཚུལ་མེད་དེ་གི་དེ་ཁོས་སྤུ་གུ་དགོས་འདོད་ཞིབ་ཅིག་བྱེད་གི་དེ་ཨ་ནོ་དོན་ག་ཡོང་ད་དེ་ནི་སྤུ་གུ་ས་དེ་ངས་འོ་རེད་ཨ་ནོ་དོན་ག་འགྲོ་ནོ་དེ་སུ་སེ་ང་རོགས་པོ་བྱེད་འགྲིག་གི་རེད་པས་བྱེད་པས་ནི་ང་རོགས་པོ་བྱེད་ཡ་དུས་ཚོད་མེད། ང་ར་དཀའ་ལས་རྒྱབ་བྱས་དངུལ་ས་ག་འགྲོ་གི་ཡོད་ས་ཨེ་ངས་ང་ཁ་སང་ཁ་པར་ཐེངས་གཅིག་བྱས་ཤག་དངུལ་གཅིག་བླུགས་ཤོག་རོགས་ཨོ་བྱེད་པས། ང་ལས་ཁ་པར་ནང་དངུལ་བླུག་ཡ་མེད་ས། ང་ཁ་སང་འུ་ཐུག་བྱས་པས་དེ་དངུལ་དང་མ་དངུལ་དངུལ་བྱས་དེ། ཨ་མ་དངུལ་བླུག་ད་ཟེར་ཨ་མས་ཁ་པར་ནང་དངུལ་བླུག་བཞག་མི་འདུག་སུ་སེ་དངུལ་མོ་གཅིག་བླུག་མྱོང་མི་འདུག་ངས་ཕར་ཡང་ཞུ་ཞུ་ཞུ། རང་ཁ་པར་ནང་དངུལ་ག་ཚོད་བླུག་རེད། 50་བླུག་རེད། 100་བླུག་རེད། 200་བླུག་རེད། ཁ་པར་ནང་ 100། ཟླ་བ་རེ་རེ་ག་ཚོད་རེད། ཟླ་བ་རེ་རེ་ག་ཚོད་རེད། ཟླ་བ་རེ་རེ་100་ཅག་ལས་བླུག་མེད། ཟླ་བ་རེ་རེ་100་ཐམ་པ་དེ་ཐེངས་མ་གཅིག་ལ་དགུ་ངའི་ཁ་པར་ཐེངས་གཅིག་བྱས་བྱས་སྒོར་མོ་100་བླུག་ད་ཟེར་ན་ང་མེད་བླུག་ཐུབ་མ། སྤུ་གུ་སྐྱེས་བྱས་ག་འདྲས་བཟོ་ཉེན་རེད། དེ་ཁོ་ཁོ་རེ་དེ་འདྲས་གོ་ལབ་སོང་། དེ་ང་སྐྱེ་འདོད་མེད་པ། ང་རྒྱ་མ་ལས་ཀ་དཀའ་ལས་རྒྱག་ག་ཕྱིན་ཡུན་པོ་རེ་ས་སེམས་ཤུགས་རེ་བྱས་ཡོད་པས། དེ་ནི་ཨ་ས་ཨོ་ཨ་ནོ་དོན་གྱི་སྤུ། རང་ལོ་ག་ཚོད་ཡིན་པ། ཨ་ལེ་ང་ཁ་སང་ལོ་ང་ལོ་ད་ཁོ་ལེ་དེ་ན་མི། རང་ལོ་ག་ཚོད་ཡིན་པ། ང་ལོ་ད་བྱ་ཡིན་གྱི་ལ། ང་ཁ་སང་སྦོམ་དེ་ཡིན། ང་ལོ་ཧ་མོ་བ་ཞིག་དེ་ཡིན། ཅི་མོ་སི་དེ་ཡིན། ཧ་སོ་དེ་ཕ་མ། མེ་འོ་ང་ཞིག་གོ་ན་སོ་དེ་ཕ་མ་ལ་ད་ཅ་ཨི་སི་དེང་ག་ཙང་ཨ་ཧོ་འོ་མི། ཅིང་ཚ་ཅི་ཞུ་ཧ་མ། མགྱོགས་པོ་ཆེ། ཚང་མ་མཉམ་པོ་དན་ཙག་སྐྱབས་དང་མགྱོགས་པོ་ཆེ། མེ་འོ་10་ཆེ། འདི་ནས་ང་ཚོ་མུ་མཐུད་ཡིན། མགྱོགས་པོ་ཆེ། འོ་མ་ཅི་ཞུ་ཅིང་ཚ་ལ། མགྱོགས་པོ་ཆེ། སོ་དེ་ཕ་མ། ལ། གཅིག་གཉིས་གསུམ། མགྱོགས་པོ་ཆེ། ཚང་མ་མཉམ་པོ་དན་ཙག་སྐྱབས་རོགས་གནང་། མགྱོགས་པོ་ཆེ། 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 མེ་འོ་10་ཆེ། མགྱོགས་པོ་ཆེ་ད། མགྱོགས་པོ་ཆེ་ད། 10། 9། ཁྱེད་རང་རྒྱབ་མི་དགོས། ཁྱེད་རང་ངལ་གསོ་རྒྱབ་ཨ། ངོ་ད་ནི་ཨ་ལོན་སྟོན་ཡོང་རེད་པ། ངལ་གསོ་རྒྱབ་ཨ། 8། 7། 5། 4། 3། 2། 1། འོ་ཡག་བྱུང་། ཡག་བྱུང་། ཡག་བྱུང་། དེ་ནས་མུ་མཐུད་ཤོད་དང་། དེ་འོ་དེ་སྟོན་བྱས་དེ་ནི་སྤུ་གུ་ཡ་སེམས་ཤུགས་རེ་ཅིག་བཅུག་ཡོད་དེ་གི་དེ་ཡ་ད་ཁ་ཤོད་ད་ཅི་བས་ད་ཡ་ནུས་ནོ་མེད། སྤུ་གུ་སྐྱེ་ཡ་ལ་སེམས་ཤུགས་ཡོད་པས་ཕན་གི་མ་རེད་ད། སྐད་ཆ་མ་ཉན་པར་བཤད་སོང་ན་སྤུ་གུ་སྐྱེ་བར་འགྲོ་སོང་བཏང་དགོས་རེད་ད། ཨོ་རེད། འགྲོ་སོང་བཏང་དགོས་རེད་དེ། ད་ནི་མི་རིགས་ང་རེད། ཚང་མ་རེད། ཁ་པར་དངུལ་བླུག་ཡ་མི་འདུག་ག། གཅིག་བླུག་ད་ཅི་བས་བླུག་ཡ་མེད་ས། ཨ་ནི། ཁྱེད་ཚོའི་ཁ་པར་ཡ་ཐེངས་གཅིག་ཨ་ནི་སྤུ་གུ་ག་འདྲས་གསོ་ཉན་པ། དེ་ང་སྤུ་གུ་སྐྱེ་འདོད་མེད་ལོ་བི། ཨ་ནོ་འདོན་ཡ་མེད། ང་ལས་ཀ་འགྲོ་གི་ཡོད་ཅི་བས་དེ། དེ་ནི་ཨ་ནོ་འདོན་ག་སུ་སེ་སོ་ས་དེ་ཡ་འོ་སེ་དེ་མེ་ཨ་རེ་ཨ་རེ་བསམ་ཤེས་རེ་ཅི་ག་བྱེད་ཅིག་ཅི་ག་བྱེད། ང་ལ་ཚུར་ཞེ་དྲག་བྱེད་མྱོང་མེད། ངས་ཕར་ལས་ཡག་པོ་ར་བྱེད་རོགས་བྱ་ན་བསམ། དངུལ་མཚམས་འགྲོ་ཨ་རག་ཡོད་དུས་ཕར་ཚུར་ཏེས་ཏེས་བཏང་། དུག་ལོག་རེ་ཞིག་ཉོས་ཡག་པོ་རེ་བྱེད་རོགས་བྱེད་བསམ་བྱུང་ཡིན། སེམས་ཐག་རེ་བྱ་ཚུལ་ཡག་པོ་ས་ཞེ་དྲག་བྱེད་མི་འདུག་ད་རང་གི་འགོ་བཙུགས་པ་ནས་ད་ལྟ་བར་དུ་འདི་ཡག་པོ་མི་འདུག་བཤད་བསྡད་ཀྱི་དེ་ཡིན་ན་རང་སྤུ་གུ་སྐྱེ་རྩིས་བྱེད་ཀྱི་འདུག་ག་རེ་བསམ་གྱི་འདུག་ད། ཁོ་རས་དགོས་ལབ་ར་དེ་ང་སྐྱེ་འདོད་ཟེར་མི་འདུག་གས། ཡག་པོ་ར་བྱེད་རོགས་བྱེད་བསམ། ཁོ་རང་གིས་སྤུ་གུ་དགོས་ཡོད་ལབ་ད་ཁྱེད་རང་གིས་སྤུ་གུ་སྐྱེ་ག་འགྲོ་གི་རེད། ཡིན་ནའི་ཁྱེད་རང་གིས་ལག་ཁུག་ངའི་ཁ་པར་དེང་ཕྱིན་བྱས་བྱས་སྒོར་མོ་100་ད་བླུག་སྒོར་མོ་100་ཞིག་བླུག་ད་ཟེར་ན་བླུག་མི་འདུག་ང་ནས་ལྟོ་སྐྱེལ་ག་ཤོག་ད་ལབ་ན་ཡོང་གི་མི་འདུག་ཨ་ནི་ག་འདྲས་ད། འདི་འོ་དོ་སྟེ་ཡེ་དེ། ཁྱེད་རང་གིས་སྤུ་གུ་སྐྱེ་ཡ་གནང་སྟངས་མེད་པས། དགོས་ལབ་ན་སྐྱེ་རྐྱང་བྱེད་ཉན་པས། དེ་མེད། ང་ཚོ་དེ་ཁྱེད་རང་ཅིག་སྒུག་ན་ཨ། ཁྱེད་རང་ཡི་གེ་ཤེས་ཀྱི་ཡོད་པས། ཤེས་ཀྱི་མེད། སློབ་གྲྭ་འགྲོ་མྱོང་མེད། ང་ཚོ་ཐད་གཏོང་ནང་ལ་ཡ་སྤུ་གུའི་ཨ་མ་ཡོད་པས། སྤུ་གུ་གཉིས་གསུམ་གྱི་ཨ་མ་དེ་འདྲ་ཡོད་པས། མགྱོགས་པོ་བྱེད། སྤུ་གུ་གཉིས་གསུམ་གྱི་ཨ་མ་དེ་འདྲ་ཡོད་པས། སྤུ་གུ་གསོ་བར་དཀའ་ལས་ག་ཚོད་འདུག་ཧ་གོ་མཁན་དེ་འདྲ་ཡོད་པས། རང་སྐར་མ་གཅིག་སྒུག་ཨ། ལགས་སེ། སུ་ཡོང་ག་ཡ་ཤོད་ད་ཅིག་ལབ་ད་དཀའ་ལས་ག་ཚོད་འདུག་ལྷན་འདྲེས་བྱེད་རྒྱུར་ཤག་ཤེས་མི་འདུག་ཡོང་མི་འདུག་ཡ་ཤོད་ད་ཨ་ཅག་ཡ་ཡོང་། སྤུ་གུ་གཉིས་ཀྱི་ཨ་མ་རེད། གསུམ་ཨ་མ་རེད། སྤུ་གུ་གསོ་བར་དཀའ་ལས་ག་ཚོད་འདུག་ཅིག་ལབ་ད། སྐྱེས་པ་ནས་བྱས་བྱས་སློབ་གྲྭ། ཞའོ་ཤེ་དམངས་གཙོ། ཕར་ཚུར་སྐྱེལ་ཡ། མགྱོགས་པོ་བྱེད། དེ་སུ་ཡོང་ནས་ཅིག་ཤོད་ད། ད་ཆོག་ཏུ་ཏུ་ཅིག་ཤོད་ད་སུ་ཡོང་ག་ཡ་ཤོད་ད། དཀའ་ལས་ག་ཚོད་འདུག་ཅིག་ལབ་ད། མགྱོགས་པོ་བྱེད། རང་སྒུག་ཨ། འདི་སྲིད། སུ་ཡོང་ག་ཅིག་ཤོད་ད། མགྱོགས་པོ་བྱེད་ད། ཁྱེད་ཚོ་དཀྱིལ་ནས་ཅིག་ཤོད་ད། སུ་བློ་ཁོག་ཆེ་ཡོད། ཡ་ཡོང་ཅིག་སྤུ་གུ་སྐྱེས་པ་དཀའ་ལས་ག་ཚོད་འདུག་གསོ་བ་དཀའ་ལས་ག་ཚོད་འདུག་ཅིག་ལབ་ད་དེ། བུ་མོ་དེ། ཁྱེད་རང་གིས་ཅིག་གསུངས་ད། ཁྱེད་རང་སྤུ་གུ་ག་ཚོད་ཨ་མ་ཡིན་པ། སྤུ་གུ་གཉིས་ཨ་མ་ཡིན། སྤུ་གུ་གཉིས། སྤུ་གུ་གཉིས་ཀྱི་སྐྱེས་པ་ནས་ད་ལྟ་བར་དུ་དཀའ་ལས་འདུག་མི་འདུག་ཅིག་ལབ་ད། རོབ་ཅིག་ལབ་ད། གང་དེ་རོབ་ཅིག་ལབ་ན་ད། སྤུ་གུ་སྐྱེས་པ་ད་ཁོག་པའི་ནང་ལ་ཟླ་དགུ་ཙམ་ཉར་དགོས་རེད་པ། ཨ་ནི་དཀའ་ལས་ཞེ་དྲག་འདུག་ཨ་ནི་མར་སྐྱེས་པ་སྐྱེས་དུས་ཨ་ནི་དཀའ་ལས་དེ་ལས་ཆེ་འདུག་དེ་ནས་སྐྱེས་ཚར་བའི་རྗེས་ལ་ཡ། སྐྱེས་ཚར་བའི་རྗེས་ལ་ཨ་ནི་ད་སྤུ་གུ་གོམ་པ་རྒྱག་མ་ཐུབ་ཙང་དེ་དཀའ་ལས་ཞེ་དྲག་འདུག་དེ། སྤུ་གུ་སློབ་གྲྭ་སྐྱེལ་ཡ། དམངས་གཞུང་ག་རེ་བུ་ཆུང་ཁང་ལ་སྐྱེལ་ཡ་དེ་ཚོ་ཕར་ཚུར་འགྲོ་ཡ་ད་དེ་ཚོ་སོ་སོ་འགྲོ་གི་ཡོད་པས། ང་ཅོ་ལགས་ཡོད་གི་ལ། ཅོ་ཡག་པོ་ཞེ་དྲག་ཡོད། ཁོ་རང་གི་ཕར་སྐྱེལ་ཚུར་བསུ་བྱེད་ཀྱི་རེད། ཅོ་ལགས་ཡག་པོ་ཅིག་བྱས་དེ་འདྲས་ཅིག་བྱས་དེ་ནས་ད་དུང་དཀའ་ལས་འདུག་མི་འདུག་དཀའ་ལས་འདུག་གི་ལ། ཨོ་ཡ། ཟླ་དགུ་ཙམ་ད་ཁོག་པའི་ནང་ཉར་ཐུབ་རེད་པ། ཨ་ནི་དཀའ་ལས་ཞེ་དྲག་འདུག་ན་བ་དང་ཚ་བ་དང་ཨ་ནི་མར་སྐྱེས་དུས་དེ་ལས་དཀའ་ལས་ཆེ་འདུག་ཤི་གྲབས་བྱེད་ཀྱི། དེ་ནས་སྐྱེས་ཚར་བའི་རྗེས་ལ་ཡ། སྤུ་གུ་ལ་གཡོག་པོ་རྒྱུག་གི་རེད་པ། ལྟ་དགོས་རེད་པ། ལས་ཀ་འགྲོ་ཐུབ་ཀྱི་མ་རེད་པ། ཨོ་ཚང་མ་ལས་ཀ་རེད་པས། གོམ་པ་བརྒྱབ་ཚར་སོང་ན་རེད་པས། དེ་ལྡབ་གྲུ་མོ་བལྟས་བྱས་བསྡད་དགོས་རེད་པ། མི་གཅིག་དེ་འཚོས་བྱས་བསྡད་དགོས་རེད་པ། ཨོ་རེད་རེད། བུ་ཆུང་ཁང་སླེབས་ཚར་སོང་ན་ཞོགས་པ་སྔ་པོ་ནས་སྐྱེལ་ག་འགྲོ་དགོས་རེད་པ། འགྲོ་གི་རེད་རྒན་ལགས། བྱས་ཙང་། ཕར་སྐྱེལ་ཚུར་བསུ་ཨ་ནི་ཁ་ལག་རང་སྤུ་གུ་ཁ་ལག་སྟེར་བྱེད་ཀྱི་རེད་པ། ཨོ་ཡ། ཡིན་ནའི་རང་ད་ལྟ་གཉིས་སྐྱེ་གནས་ལས་གལ་མི་འདུག་ཁྱོ་ག་ཡག་པོ་འདུག་ག་ཨོ་རྒན་ལགས་ཁྱོ་ག་ཡག་པོ་ཞིག་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཁྱེད་རང་གིས་རོབ་ཙམ་ཆ་གོ་སོང་ངས། གོ་སོང་། ཟླ་བ་དགུ་གྲོད་ཁོག་ནང་ལ། དེའི་ནང་ལ་གཡོག་པོ་རྒྱུག་མཁན་དགོས་ཀྱི་རེད། མཁྱེན་སོང་ངས། དེ་ནས་མར་སྐྱེས་བྱས། ལི་ད་ན་ཚ་ད་ལྟ་གཡུག་ཤ་བཏང་རྒྱུ་གཏན་འཁེལ་རེད་པ། མར་སྐྱེས་བྱས། དེའི་རྐུབ་ལ་ཡ་མི་གཅིག་རྦད་དེ་ད་འཚོས་བསྡད་རྒྱུ་རེད་ད། ལྟ་དགོས་རེད་པ། དེ་ནས་བུ་ཆུང་ཁང་འགྲོ་དུས་ད་ག་རེ་མི་གཅིག་ལྟ་བསྡད་དགོས་རེད་ད། རེད། དེ་ནས་དེའི་རྐུབ་ལ་ད་ག་ནང་བཞིན་འགྲོ་སོང་བཏང་དགོས་རེད་ད། ཝའོ། ཨ་ནི་ད་རང་ད་ལྟ་ཆ་རྐྱེན་ག་རེ་འཛོམས་ཡོད། སྤུ་གུ་སྐྱེ་ཡག་གི་གྲ་སྒྲིག་བྱེད་ཆེད་ཨ་ལོང་དུས་ཙམ་པ་དེ་ཤོག་ད་ལབ་ན་ཡོང་ཐུབ་ཀྱི་མ་རེད། ཁ་པར་ནང་ལ་སྒོར་མོ་100་ཞིག་བླུགས་ད་ལབ་ན་ང་མེད་ཟེར་གྱི་རེད། ད་སྤུ་གུ་ག་འདྲས་བྱེད་ཉན་པ། དེ་གཅིག་བྱས། དེ་ནས་ཆང་སའི་པ་སེ་མི་འདུག་རང་གི་དེ་གོ་རིམ་འཁྲུག་མི་འདུག་གས། ངས་དེ་སྔ་དྲོ། ད་ངས་ཁྱེད་རང་ལ་ཡང་གཞན་པའི་སྐད་ཞུ་མ་ཡིན། ཁྱེད་རང་མདོར་བསྡུས་བྱས་སྐད་ཆ་ཚིག་གཅིག་བཤད་དགོས་ཨ། མི་སྲིད། སྤུ་གུ་སྐྱེ་གི་ཡོད་ནའི་འདྲ། སྤུ་གུ་བཟོ་གི་ཡོད་ནའི་འདྲ་འགྲིག་གི་རེད་ལ། ཡིན་ནའི་ཨང་དང་པོ་འདི་རང་གི་སྐྱེ་སའི་མི་འདི་སྤུ་གུ་པ་ཕ་བྱེད་ཡག་གི་ལེའོ་དེ་རེད་མི་འདུག་རེད་འདུག་མི་འདུག་འདི་འགན་འཁུར་འདུག་མི་འདུག་འདི་མིག་ཡར་གདངས་བྱས་གཟིགས་ན། ལགས་སེ་རྒན་ལགས་ལགས་སེ། འདི་གཅིག་བྱས། དེ་ནས་གཉིས་པ་དེ་སྔོན་ལ་ཆང་སའི་པ་སེ་ལེན། དེ་ནས་གཞི་ནས་སྤུ་གུ་སྐྱེ་དགོས་ལ། ལགས་སེ། ལགས་སེ་ལགས་སེ། ཅུ་ཅུམ་བྱས་ན། ལོ་ལོ་ལོ།